དགེ་སློང་དག་སུས་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེ་སངས་རྒྱས་མཐོང་ངོ་ཞེས་པའི་གཞུང་དོན་དེ་མ་གྲུབ་པའི་ཕྱིར། ས་ལེ་སྦྲམ་པའི་མདོ་ཡིན་པར་འདོད། མདོ། མདོ་ཡིན། ས་ལེ་སྦྲམ་པའི་མདོ། ས་ལེ་སྦྲམ་པའི་མདོ་ལས། མདོ་ར། ད་མ་ཡིན་པར་ཐལ། གཞུང་དོན་དེ་མ་གྲུབ་ཕྱིར། སུས་ཆོས་མཐོང་བ་དེ་སངས་རྒྱས་མཐོང་ངོ་ཟེར། གང་ཟག་སུ་གིས་སྟོང་པ་ཉིད་རྟོགས་པ་ཡིན་ན། སུས་ཆོས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་ཆོས་མཐོང་ངོ་ཟེར། རྟེན་འབྲེལ་ཡག་པོ་ཅིག་གོ་ཆགས་སོང་ན་ཟབ་མོ་སྟོང་པ་ཉིད་མཐོང་གི་རེད་ཟེར། སུས་ཆོས་མཐོང་སངས་རྒྱས་མཐོང་ངོ་ཟེར། སུས་ཆོས་མཐོང་སངས་རྒྱས་མཐོང་ངོ་། རྟེན་ཅིང་འབྲེལ་བར་འབྱུང་བ་དང་ཆོས་མཐོང་ངོ་ཟེར་དེ་སྟོང་པ་ཉིད་ལ་བཞག་སྟོང་ཉིད་མཐོང་བ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་རེད། ཆོས་སྟོང་པ་ཉིད་ཤེས་ཀྱི་རེད། སུས་ཆོས་མཐོང་བ་དེ་སངས་རྒྱས་མཐོང་ངོ་ཟེར་ཏེ། ཨ་ནི་དེ་ཁོ་ན་ཉིད་རྟོགས་པ་ལ་བརྟེན་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་གསུངས། སངས་རྒྱས་ཐོབ་ཟེར་ར་རེད། ད་མ་ཡིན་པར་ཐལ་ཟེར་ནས། རྟེན་འབྲེལ་ཡན་ལག་12་པོ་དེ་ཟེར་བ། སྐྱེས་བུ་ཆེ་འབྲིང་ཆུང་གསུམ་ལམ་གྱི་རིམ་པ་ལ་སྦྱར་ཚུལ་གཅིག་དང་ཡང་བདེན་པ་བཞི་ལ་སྦྱར་ཚུལ་གཅིག་མེད་པའི་ཕྱིར། ལ། ཡན་ལག་12་དེ་བདེན་པ་བཞིར་བཞག་དང་། ད་འདི། སྐྱེས་བུ་ཆེ་འབྲིང་ཆུང་གསུམ་ལམ་གྱི་རིམ་པ་ལ་སྦྱར་ཚུལ་གཅིག་དང་། ཡང་བདེན་པ་བཞི་ལ་སྦྱར་ཚུལ་ཡང་རེ་ནི་མེད་པའི་ཕྱིར། ལ་རྟེན་འབྲེལ་ཡན་ལག་12། ད་རྟེན་འབྲེལ་ཡན་ལག་12་འདི་ལམ་སྦྱོང་གི་སྒོ། ཉོན་མོངས་ཕྱོགས་ཀྱི་རྣམ་གཞག་བདེན་པ་དང་རྣམ་བྱང་ཕྱོགས་ཀྱི། མ་རེད། ད་དེ་དང་པོ་དེ་འདི་ར། ཉོན་མོངས་ཕྱོགས་ཀྱི། སྐྱེས་བུ་ཆུང་འབྲིང་ཆེ་གསུམ་ལ་སྦྱར་ཚུལ་གཅིག་དང་། ཨ་ལས། བདེན་པ་བཞི་ལ་སྦྱར་ཚུལ་གཅིག་རེད་རེད་རེད། ལམ་རིམ་ཆེན་མོ་འདི་རེད། ད་སྐྱེས་བུ་ཆུང་འབྲིང་ལ་སྦྱར་ཚུལ་དེ་ངན་སོང་ཡི་གེ་ནི་ཡན་ལག་12་གསུངས་པ་དེ་སྐྱེས་བུ་ཆུང་ངུ་ཡི་གེ་ཡན་ལག་12་གསུངས་ཚུལ་དང་ཟེར། བདེ་འགྲོ་ཡི་རྒྱུད་ཀྱི་ཡན་ལག་12། ཨ་ནི་བདེ་འགྲོ་གི་ཡན་ལག་12་གསུངས་ཚུལ་དེ་སྐྱེས་བུ་འབྲིང་གི་ཡན་ལག་12། རང་གི་ཉམས་ལ་དཔག་ནས་མ་གྱུར་སེམས་ཅན་ཐམས་ཅད་ཡན་ལག་12་སྒོ་ནས། ད་ལྟ་གི་དེ་ཚོ་རང་སྟེང་དུ་བྱ་བྱེད་དེ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་དེ་ཡན་ལག་12་སྒོ་ནས་འཁོར་ཚུལ་བསམ་པ་དེ་ཨ་ནི་འདི་ཡིན། སྐྱེས་བུ་ཆུང་ངུ་ཆེན་པོ་སྐྱེས་བུ་ཆེན་པོའི་གི་ཡན་ལག་12་གསུངས་ཚུལ་ཡིན། ད་ཡང་གི་བདེན་པ་བཞི་ལ་སྦྱར་ན་ག་འདྲ་ཡིན། བདེན་པ་བཞི་ལ་སྦྱར་ན་རྟེན་འབྲེལ་ཀུན་ནས་ཉོན་མོངས་ཕྱོགས་ཀྱི་རྣམ་གཞག་ལམ་སྦྱོང་དང་ལམ་སྦྱོང་སྒོམ་པ་དེ། ད་འདི་ར། ལམ་སྦྱོང་གི་སྒོ་ནས་སྡུག་བསྔལ་གཉིས་དང་ཟེར་བ། རྒྱུ་ཡི་རྟེན་འབྲེལ་དྲུག་འབྲས་བུའི་རྟེན་འབྲེལ་དྲུག་བཞག་ར། ད་རྒྱུ་ཡི་རྟེན་འབྲེལ་དེ་ཚོ་ཀུན་འབྱུང་ལ་བསམ་བཏང་ཚེ་འབྲས་བུའི་རྟེན་འབྲེལ་དྲུག་གིས་ནི་དེ་ཚོ་ལ་ཤོན་ད་དེ་ཚོ་རྣམ་གཞག་ག་རེ་ཟེར་ད། སྡུག་བདེན་ལ་བསམ་བཏང་ཚུལ་ཡིན། སྡུག་བསྔལ་སེམས་ཚུལ་དེ་ཚོ་ནད་པ་མཐོང་བ་དང་། རེད་རེད། ད་རྣམ་བྱང་གི་རྟེན་འབྲེལ་ལམ་འཇུག་ལྡོག་གཉིས་ཀྱི་འགོག་ལམ་གཉིས་བསྟན་འོ་ར་གི། རེད་རེད། ད་འགོག་ལམ་གཉིས་བསྟན་ཡ་མ་ཡིན་པར་ཐལ། ཡང་འགོག་ལམ་གཉིས་བསྟན་དོན་མེད་ཕྱིར། མ་རིག་པ་འགགས་པས་འདུ་བྱེད་འགག་ཟེར་ཏེ། མ་རིག་པ་འགག་ཡི་སྟོབས་ཀྱིས་འདུ་བྱེད་འགག་ནི་རེད་ཟེར་ཏེ། ཨ་ནི་འདུ་བྱེད་འགག་སྟངས་དེ་གཉེན་པོའི་སྟོབས་ཀྱིས་འགག་ཡིན་ཙང་གཉེན་པོའི་སྟོབས་ཀྱིས་འགག་པའི་འགག་པ་དེ་ལ་འགོག་བདེན་བཞག་ནས་ཏེ། འགག་སྟངས་དེ་ག་ཟེར་གཉེན་པོའི་སྟོབས་ཀྱིས་འགག་གཉེན་པོའི་སྟོབས་ལྡན་དེ་ལམ་གྱི་བདེན་པ་ལ་བཞག་ནས་ཏེ། ཨ་ནི་ལམ་བདེན་འགོག་ལམ་གཉིས་ཀྱི་རྣམ་གཞག་ཕྱོགས་ཀྱི་འགོག་ལམ་གཉིས་ཀྱི་རྣམ་གཞག་བཤད་ཡིན། ང་ཡིན་ཏེ། ད་ནི་མ་རིག་པ་འགགས་པའི་སྟོབས་ཀྱིས་ནི་འདུ་བྱེད་འགག་ཟེར་ཏེ། ཡང་གཉེན་པོའི་སྟོབས་ཀྱིས་འགག་པ་བཞག་ཡིན་པར་ཐལ། འོ་དེར་ཐལ། ཨ་ནི་མ་རིག་པ་འགགས་པའི་སྟོབས་ཀྱིས། འོ་དེ་ག་རང་ཡིན། འདུ་བྱེད་འགག་པ་དེ་ཆོས་ཅན། ཡང་འགོག་བདེན་ཡིན་པར་ཐལ། མ་རིག་པའི་སྟོབས་ཀྱིས། གཉེན་པོའི་སྟོབས་ཀྱིས་མ་རིག་པ་འགག་པ་དེ། འགག་པ་དེ་ཡིན། མ་རིག་པ་འགགས་པས་འདུ་བྱེད་འགག་པ་དེ་ཆོས་ཅན། མ་རིག་པ་འགགས་པས་འདུ་བྱེད་འགག་ཟེར་ཏེ་གཉེན་པོའི་སྟོབས་ཀྱིས་མ་རིག་པ་འགགས་པས་གཉིས་པ་འདུ་བྱེད་ཀྱི་འགག་པ་དེ་འགག་ཟེར་འགོག་བདེན་ཡིན་ཟེར། ཨ་ན་ངན་འགྲོའི་རྒྱུད་ཀྱི། ཡང་མ་རིག་པ་འགགས་པས་འདུ་བྱེད་འགག་པ་དེ་ཆོས་ཅན། ཡང་འགོག་བདེན་ཡིན་པར་ཐལ། གང་ཟག་ལ། ངན་འགྲོའི་གི། ངན་འགྲོའི་ཡན་ལག་12་ཀྱི་ཐོག་མ་མ་རིག་པ་འགགས་པས། གཉིས་པ་འདུ་བྱེད་ལས་འགག་པ་དེ་ཆོས་ཅན། ཡང་འགོག་བདེན་ཡིན་པར་ཐལ། འདོད། ཨ་ན་དེ་ཆོས་ཅན། ཡང་ཐར་པ་ཡིན་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། ངན་འགྲོའི་རྒྱུད་ཀྱི། འགོག་བདེན། ཡང་མ་རིག་པ་འགགས་པས་འདུ་བྱེད་འགག་པ་དེ་ཆོས་ཅན། ཡང་ཐར་པ་མ་ཡིན་པར་ཐལ། ངན་འགྲོའི་རྒྱུད་ཀྱི་མ་རིག་པ་འགགས་པས་ནི་འདུ་བྱེད་འགག་པ་དེ་ཆོས་ཅན། ཡང་ཐར་པ་མ་ཡིན་པར་ཐལ། འདུ་བྱེད་ཀྱི། ཡིན་ཟེར་ཡ། ཅི་ཞིག་ཡིན་ཟེར་ཡ། འོ་ན་དེ་ཡང་དེ་ཡིན་ཟེར་འགྲིག་དང་། ཡིན་ན་ཟེར། དེ་དོན་དུ་གཉེར་བའི་བློ་དེ། ཡང་ཐར་པ་དོན་གཉེར་གྱི་བློ་ཡིན་པར་ཐལ། ལ། ག་ནི་ས། དེ་དོན་དུ་གཉེར་བའི་བློ་དེ་ཟེར་བ། ཡང་ཐར་པ་དོན་གཉེར་གྱི་བློ་ཡིན་པར་ཐལ། ངན་འགྲོའི། ངན་འགྲོའི་གི་ནི་ག་རེ། མ་རིག་པ་འགགས་པས་ཡན་ལག་12་འགག་པ། འགག་པ་དོན་དུ་གཉེར་བའི་བློ་དེ་རེད་བ། ཡིན་པར་འདོད་ཅེས། ཡིན། ད་ན་དེ་ཆོས་ཅན། ཡང་སྐྱེས་བུ་ཆུང་ངུའི་བསམ་པ་མ་ཡིན་པར་ཐལ། ཅི། དེ་འདྲ་དེ། ག་འདྲ། མ་རིག་པ་འགགས་པས་འདུ་བྱེད་འགག་པ་དེ། མ་རིག་པ་འགགས་པས་འདུ་བྱེད་འགག་པ། མ་རིག་པ་འགགས་པས་འདུ་བྱེད་འགག་པ་སེམས་པའི་བློ་དེ་ཆོས་ཅན། དོན་དུ་གཉེར་བའི་བློ་དེ་སྐྱེས་བུ་ཆུང་ངུའི་བློ་མ་ཡིན་པར་ཐལ་ཟེར་ཡིན་པས། མ་རིག་པ་འགགས་པས་འདུ་བྱེད། ངན་འགྲོའི་རྒྱུད་ཀྱི་ཟེར་བ། ངན་འགྲོའི་ཨ་ནི་མ་རིག་པ་འགགས་པས་འདུ་བྱེད་འགག་པ་སེམས་པའི་བློ་དེ་ཆོས་ཅན། ཡང་སྐྱེས་བུ་ཆུང་ངུའི་བསམ་པ་མ་ཡིན་པར་ཐལ། སྐྱེས་བུ་ཆུང་ངུ་ཡི་སེམས་པ་མ་ཡིན་པར་ཐལ། སྐྱེས་བུ་ཆུང་ངུ་ཡི་གི་བསམ་པ་མ་ཡིན། མ་ཡིན། ཡ་དེ་ཆོས་ཅན། ཐར་པ་བཞག་ཡིན་ན་ཐར་པ་དོན་གཉེར་བློ་འདི་སྐྱེས་བུ། མ་ཡིན་ན། མ་ཡིན་ན་ཨ་ནི་ག་སོ་ངན་འགྲོ་བའི། ཡ་མ་རིག་པ་ཨ་ནི་འགག་པ་སེམས་པའི་བློ་དེ་ཆོས་ཅན། ཡ་སྐྱེས་བུ་ཆུང་ངུའི་བསམ་པ་མ་ཡིན་པར་ཐལ། མ་ཡིན་ཟེར། མ་ཡིན་ན་ངན་འགྲོའི་རྒྱུད་ཀྱི་ཡན་ལག་12་འཇུག་ལྡོག་སེམས་པ་དེ། ཡ་སྐྱེས་བུ་ཆུང་ངུའི་བསམ་པ་བཞག་དགོས་མ་ཡིན་པར་ཐལ། དེ་བཞག་དེ་བཞག་བཞག་དགོས་ན་ངན་འགྲོའི་རྒྱུད་ཀྱི། ད་ལྟ་མ་རིག་པ་འགགས་པས་འདུ་བྱེད་འགག་པ་སེམས་པའི་བློ་དེ་ཡང་། འདུ་བྱེད་འགག་ཟེར་ཡ་སྐྱེས་བུ་ཆུང་ངུའི་ཡ་བསམ་པ་བཞག་དགོས་ཐལ། མ་རིག་པ་འགགས་པས་འདུ་བྱེད་འགག་ཟེར་དེ་ཐར་པ་ལ་བཞག་པ་ཡིན་ན་དེ་སྐྱེས་བུ་ཆུང་ངུའི་ཆོས་སྐོར་མ་ཡིན་ཟེར། མ་རིག་པ་འདུ་བྱེད་འགག་ཟེར་དེ་དེ་འདྲ་ཡི་གེ། ངན་འགྲོ་ནས་བདེ་འགྲོ་ཡ་བཤད་དེ་འདྲ་འགག་པ་ཙམ་གྱིས་གནས་སྐབས་བདེ་འགྲོ་བཤད་དེ་ཙམ་ལ་འགག་པ་རགས་པ་ཅིག་བཞག་དེ་འདྲ་སྐྱེས་བུ་ཆུང་ངུ་དེ་ལའང་ཡིན་ཟེར། འོ་ན་ཡ་འོ་ལགས་སོ། འགག་པ་རགས་པ་ཡིན། མ་རིག་པ་འགགས་པས་འདུ་བྱེད་འགག་པ་དེ། འདི་ལ་ཕྲ་རགས་གཉིས་ཡོད། འགོག་བདེན་ཡིན་པར་ཐལ། མ་རིག་པ་འགགས་པས་འདུ་བྱེད་འགག་པ་དེ། ཡིན་ཡིན། ཡ་འགོག་བདེན་ཡིན་པར་ཐལ། འདོད་ཟེར་གཉེན་པོའི་སྟོབས་ཀྱིས་རེད་ལ། འོ་ན་ཡ་བདེན་གྲུབ་པའི་རྒྱུ་དེ། བདེན་གྲུབ་ཡིན། ཡ་ཁ་སོ་མ་རིག་པ་འགགས་པས་འདུ་བྱེད་འགག་པ་དེ། ཡ་འགོག་བདེན་ཡིན་པར་ཐལ། བདེན་གྲུབ་ཡིན་ཟེར་བ། བདེན་གྲུབ་ཡིན་ནི་མ་རིག་པ་འགགས་པས་འདུ་བྱེད་འགག་པ་དེ། དེ་མ་ཡིན་ཟེར་ཡ། ཡ། ད་ནི་ཡ་གོ་སོང་། འགོག་བདེན་མ་ཡིན་པར་ཐལ། དེ་མ་ཡིན། ག་རེ་ཟེར་ན་བདེན་གྲུབ་ཀྱི་ལས་དེ་ཨ་ནི་དགེ་བ་རེད་འདི་ར།